ད་རི་གསུམ་དགོན་པའི་གནས་དེ་གཙང་མ་བཟོ་གི་ཡོད་ད། ཁྱེད་རྣམ་པ་ཡང་དོ་སྣང་གནང་དགོས་ཀྱི་འདུག་གནས་དེ་ང་ཚོ་གི་བདག་པོ་མ་བརྒྱབ་ན་སུ་གིས་བརྒྱབ། ནང་པའི་གནས་ཡིན་པ་དེ་གཏན་འཁེལ་རེད་ཤག་བདག་པོ་བྱེད་མཁན་གང་ཟག་དེ་མི་འདུག་བ། དེ་ནས་དེ་ལྟར་རྩྭ་ཚང་མ་རིང་པོ་ཆགས་ཚར་འདུག་ད་དེ་ལ་ཡང་བདག་པོ་བྱེད་དགོས་འདུག་གལ་སྲིད་ང་ཚོ་དེ་བདག་པོ་མ་བརྒྱབ་པ་ཡིན་ན། དེ་ནས་རྒྱ་གར་གྱི་བདག་པོ་བྱས་ན་དེ་ནས་ང་ཚོ་གཞུང་ལ་ཁོང་ཚོ་ཡང་ཕར་རྒྱུག་ལ་ཁག་པོ་ཞེ་དྲག་རེད་བ། དང་པོ་ང་ཚོ་བདག་པོ་གི་སོ་སོ་ཆོས་དང་སོ་སོའི་རིག་གཞུང་དང་སོ་སོའི་གི་གནས་དེ་སོ་སོ་བདག་པོ་མ་བརྒྱབ་ན་དེ་སུས་རྒྱག་གི་རེད། ཁྱེད་རྣམ་པ་ཐུགས་ཅག་གནང་རོགས་བྱེད། ད་ད་རིང་ནི་ང་ཚོ་དེ་སླེབས་སོང་། གནས་རྒྱ་གར་ཅིག་ལེན་པ། དེ་ཨོ་བཟོས་ས་དྲན་ཚང་མ་རྩྭ་རྐྱང་རྐྱང་སྐྱེས་ཤག་འདུག་ནས་ང་ཚོ་ད་གྲི་ཡང་མཉམ་དུ་འཁྱེར་ཡོང་དུས་གཙང་མ་བཟོ་ཧྲ་པོ་བྱས་ཤག་ཡིན། ཁྱེད་རྣམ་པ་ཡང་དེ་ལ་དོ་སྣང་གནང་དགོས་ཀྱི་འདུག་ད། དེ་གནས་དེ་ག་བ་ཡོད་པ་ད་ཁྱེད་རྣམ་པ་མཁྱེན་གྱི་ཡོད་ས་རེད་བ། འདི་དེ་གནས་དེ་ཁྱེད་རྣམ་པ་གིས་མཐོང་མྱོང་ཡིན་གྱི་རེད། ཁྱེད་རྣམ་པ་ངེས་པར་དུ་གཙང་མ་བཟོ་ག་བྱེད་དགོས་འདུག་